སྟོང་ཉིད་ཀྱི་གོ་བ་ཡག་པོ་ཅིག་སྟོང་ཉིད་གོ་བ་རྣལ་མའི་སྒང་ལ་ཕྱིན་པ་ཡིན་ན་སྙིང་རྗེ་བློ་ཤུགས་ཆེར་འགྲོ་གི་རེད། ངས་ཡང་ད་ངོ་ཤེས་པ་ཅིག་གི་རྙིང་མའི་བླ་མ་ཅིག་ཡོད། ཆབ་མདོ་ནས་རེད། སྐུ་ཞབས་ཨ་འཛིན་ཟེར་ད་གཤེགས་ཚར་རེད། ཁོང་ང་གཉིས་ཆོས་གྲོགས་རེད། ད་གང་ལྟར་ང་གཉིས་ངོ་ཤེས་པ་རེད། དེ་འདྲ་བཤད་བསྡད་ཀྱི་ཡོད། ཁོང་གིས་བཤད་ཀྱི་རེད། ཁོང་གིས་ང་དེ་འདྲ་བཤད་ཤེས་ཀྱི་ཡོད་ལ། དངོས་སུ་རང་ང་ཐུག་ནས་ཅིག་རྫོགས་པ་ཆེན་པོའི་ལྟ་བ་དེ་འདྲ་གསུངས། ལྟ་བ་ཁོ་རང་ག་དུས་བསམ་བློ་བཏང་པ་ཡིན་ནའི་རང་དབང་མེད་པར་སྙིང་རྗེ་སྐྱེ་ཡོང་གི་འདུག་ཉམ་ཐག་པའི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཤུགས་དྲག་པོ་སྐྱེ་གི་འདུག་ཟེར་ཁོང་རྟག་པར་ངུས་བསྡད་ཀྱི་རེད། ཞེས་ང་གཉིས་སྐད་ཆ་ཅོ་འདྲི་མི་འདྲི་བཤད། ཨེ་ནི་ཅིག་ཉམས་ལེན་སྐོར་འདྲ་བཤད་པ་ཡིན་ན་ལམ་སང་མིག་ཆུ་བཏོན་གྱི་རེད། འོ་ད་འདི་སྟོང་པའི་གོ་བ་གནད་དུ་ཕྱིན་པ་རེད། སྟོང་པའི་གོ་བ་གནད་དུ་ཕྱིན་ནས་སྟོང་ཉིད་ཀྱི་ལྟ་བ་དེ་གིས་བྱམས་སྙིང་རྗེ་ལ་སོགས་པ་དད་པ་ལ་སོགས་པ་དེ་ཚོ་ལ་གྲོགས་བྱས་ནས་དེ་ཚོ་ཤུགས་ཆེ་རུ་གཏོང་ཡ་ཅིག་ཡོང་གི་འདུག་བ། ད་དེ་འདྲ་མིན་འགྲོ། རང་གིས་སྟོང་པ་ཉིད་སྟོང་པ་ཉིད་ཟེར་ཚིག་འདི་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ཚིག་དེ་ལ་ཡང་མོས་པ་རུ་ཅིག་སྐྱེ་གི་ཡོད་རེད། དེ་ལྟར་སྟོང་ཉིད་ཀྱི་གོ་བ་ངོ་མ་དེ་ཨ་ནི་ངས་ཀླུ་སྒྲུབ་སྒང་ནས་གསུངས་བསྡད་ཡག་གི། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་གསུངས་བསྡད་ཡག་འདི། ཏོག་བསམ་བཏང་ན་ཕིང་མིན་འགྲོ། རྩ་བ་ཤེས་རབ་རབ་བྱེད་24་པ་དེ་ཞེ་དྲག་གལ་ཆེན་པོ་རེད། ཁྱོད་ལ་དོ་སྣང་ཡོད་ན། རབ་བྱེད་20། ངས་ལ་རབ་བྱེད་26་པ་དེ་ཡི་གཅིག་ཀློག་ཨ་ནི་མ་རིག་པས་ང་ཚོ་ཕུང་གི་ཡོད་པ་དེ་ཡི་གཅིག་ཤེས་པ་བྱས། ད་མ་རིག་པ་དེ་མེད་པ་བཟོ་ཡ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཡིན་པ་དེ་ཅིག་ངོ་ཆ་འཕྲོད་ཡ་གཅིག་དེ་རབ་བྱེད་18་པ་དེ་ཡི་གཅིག་བལྟས། དེ་ནས་སྟོང་པ་ཡིན། སྟོང་པའི་དོན་དེ་ག་རེ་རེད། སྟོང་པ་ཡིན་ན་ཅི་ཡང་མེད་པ་རེད་པས་ཟེར་ལབ་ན། ཨ་ནི་རབ་བྱེད་24་པ་དེ་ཡི་གཅིག་བལྟས་བྱས། ཨེ་ནི་སྟོང་ཉིད་སྨྲ་བ་ལ་ཡ། དངོས་སྨྲ་བས་གནོད་པ་ག་འདྲས་འཕེན་གྱི་འདུག་ག་སྐྱོན་བརྗོད་ག་འདྲས་བྱེད་ཀྱི་འདུག་ག་ཚུར་སྐྱོན་བརྗོད་བྱས་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ལན་ག་འདྲས་བསྐྱོན་འདུག་ག་གསལ་བཤད་ག་འདྲས་གནང་འདུག་ག་དེའི་གཅིག་མཐོང་པ་ཡིན་ན་ཀྱང་སེམས་ལ་ངེས་པ་ཞིག་རྙེད་ཀྱི་རེད། དེ་ནས་རྟེན་ཅིང་འབྲེལ་པར་འབྱུང་བ་བརྟེན་ནས་བཏགས་པ་ཡིན་པས་མ་ངོས་འཛིན་རུ་ཡང་ཉམས་སད་རུ་གཅིག་དེ་རབ་བྱེད་22་པའི་ནང་ལ་ཡོད་རེད། དེ་བཞིན་གཤེགས་པ་རྟག་པ་ཟེར་དེ། དེ་ལྟ་གི་ཡིན་ན་ཡག་པོ་ཡོད་ད། ཤེས་སོང་། གཞན་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་སྟོང་པ་ཉིད་སྟོང་པ་ཉིད་རྟག་པ་ཅིག་གསུངས་བསྡད་དེ། དེ་ཅིག་མཁས་པའི་ཅིག་རྣམ་དཔྱོད་རུ་གི་མ་ད་གསུངས་ཤེས་པ་སོགས་ཅིག་དེ་མ་རེད་པ། དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་པ་ཅིག་ཡིན་པ་ཡིན་ན། སངས་རྒྱས་པའི་ཆོས་ཟེར་ཡག་གི་མཛུབ་གུ་བཙུགས་ས་ངོ་མ་དེ་མྱང་འདས་ལ་བརྩི་གི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་པ་ངོ་མ་ཅིག་བྱེད་པ་ལ་མྱང་འདས་དོན་གཉེར་དགོས་རེད། ང་ཚོ་ཞབས་བརྟན་སྒྲུབ་ཤེས་ཤིག་གིས་ཞབས་བརྟན་སྒྲུབ་ཡག་རུ་གཅིག་དང་གཅིག་ཕྱག་འཚལ་མཆོད་འབུལ་བྱེད་ཡག་རུ་དེ་ཙམ་ཞིག་སངས་རྒྱས་པའི་ཆོས་པ་ཟེར་ཁག་པོ་ཞིག་རེད། མི་དགེ་བཅུ་སྤོང་གི་ཉམས་ལེན་བྱེད་མཁན་དེ་ཙམ་ཞིག་མུ་སྟེགས་པ་ལས་ཡོང་གི་རེད། ད་ལོག་ལྟ་ལ་གང་ཤེས་མ་གཏོགས་གཞན་ཐུན་མོང་བ་རེད་འདུག་བ། ད་ཐར་པ་ཟེར་ཡ་ཅིག་སེམས་ཀྱི་ཡོན་ཏན་ཅིག་ལ་བཞག་ནས་དེ་སྒྲུབ་བྱེད་ཀྱི་དེ་དོན་དུ་གཉེར་བའི་བསམ་པས་དེ་སྒྲུབ་བྱེད་ཀྱི་ཐབས་ལ་བརྩོན་མཁན་ཞིག་བྱུང་ན་སངས་རྒྱས་པའི་ཆོས་པ་ཆགས་ཀྱི་ཡོད་རེད། སངས་རྒྱས་པ་ངོ་མ་དེ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་དེ་རྟེན་འབྱུང་ཟེར་བསྡད་ཡ་དེ་དང་དེའི་རྟེན་འབྱུང་གི་གོ་བ་མཐར་ཡང་གཏུགས་ཡོང་དུས་ཙང་ནས། རྟེན་འབྱུང་གི་དེ་ཁོ་ན་ཉིད་རྟེན་འབྲེལ་ཕྲ་མོ། གང་ལྟར་སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པ་ཟེར་བསྡད་ཡ་གི་སྟོང་ཉིད་ཕྲ་མོ་འདི་གོ་བ་ཆགས་པའི་ཐོག་ནས་གཞི་ལམ་འབྲས་གསུམ་གང་ལྟར་ཨེ་ནི། ལམ་གྱི་རྣམ་གཞག་ཅིག་ཆ་ཚང་ཤེས་པ་ལམ་དང་འབྲས་བུའི་རྣམ་གཞག་ཅིག་ཤེས་པ་བྱས་ནས་ཨེ་ནི། ད་མདོར་ན་དེ་ཁོ་ན་ཉིད་ལ་རྨོངས་པའི་དབང་གིས་འཁོར་བ། དེ་ཁོ་ན་ཉིད་ལ་མ་རིག་པའི་དབང་གིས་འཁོར་བ། དེ་ཁོ་ན་ཉིད་རིག་པའི་མྱང་འདས། དེ་ཁོ་ན་ཉིད་རིག་མ་རིག་གཉིས་ཀྱི་ཐོག་ནས་ཨ་ནི་འཁོར་བ་དང་མྱང་འདས་ཟེར་ནས་བཤད་དེ་ཡ། འོ་ད་འདི་གནད་འགག་རུ་འདི་ཆགས་པ་ཡིན་པ་རེད། འོ་འདི་འདྲ་ཡིན་དུས་སྟོང་ཉིད་ཤེས་དགོས་པ་དེ་གལ་ཆེན་པོ་རེད་གསུངས་པ་རེད། ད་དེར་འདི་བཞག་དགོས་ན། འོ་ན་དེའི་གཞུག་གུ་དེ་ད་རབ་བྱེད་འདི་ཡིན་ད། རབ་བྱེད་24་པ་དེ། 24་པ། ཤོག་གུ་34། 34་གཉིས་སོ། 34། ད་དེ་གཟིགས་ཤོག་ཨ། 34། ཡི་གེ། རབ་བྱེད་23་པའོ་བྱས། དེའི་གཞུག་གུ་དེ། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར། འཕགས་པའི་བདེན་པ་བཞི་མེད་པས། ཡོངས་སུ་ཤེས་དང་སྤོང་བ་དང་། བསྒོམ་དང་མངོན་དུ་བྱ་བ་དག་འཐད་པར་འགྱུར་བ་མ་ཡིན་ནོ། དེ་དག་ཡོད་པ་མ་ཡིན་པས། འབྲས་བུ་གཞན་ཡང་ཡོད་མ་ཡིན། འབྲས་བུ་མེད་ན་འབྲས་གནས་མེད། ཞིག་པ་དག་ཀྱང་ཡོད་མ་ཡིན། གལ་ཏེ་སྐྱེས་བུ་གང་ཟག་ཀྱང་། དེ་དག་མེད་ན་དགེ་འདུན་མེད། ད་དེ་ཕལ་ཆེར་ཀློག་མ་དགོས་བྱས་ག་འོ་རེད་འོ་ན། འཕགས་པའི་དགེ་འདུན་རྣམས། འཕགས་པའི་བདེན་རྣམས་མེད་པའི་ཕྱིར། དེ་དག་མེད་ན་དགེ་འདུན་མེད། འཕགས་པའི་བདེན་རྣམས་མེད་པའི་ཕྱིར། དམ་པའི་ཆོས་ཀྱང་ཡོད་མ་ཡིན། ཆོས་དང་དགེ་འདུན་ཡོད་མིན་ན། སངས་རྒྱས་ཇི་ལྟར་ཡོད་པར་འགྱུར། དེ་སྐད་སྟོང་པ་ཉིད་སྨྲ་ན། དཀོན་མཆོག་གསུམ་ལ་གནོད་པ་ནི། བྱེད་ཅིང་འབྲས་བུ་ཡོད་པ་དང་། ཆོས་མ་ཡིན་དང་ཆོས་ཡིན་དང་། འཇིག་རྟེན་པ་ཡི་ཐ་སྙད་ནི། ཀུན་ལའང་གནོད་པ་བྱེད་པ་ཡིན། ད་དེ་གི་ང་ཚོ་མང་པོ་ཅིག་གི་བསམ་བློའི་ནང་ལ་ཡ། སྟོང་པ་ཉིད་ཟེར་ལབ་ན་ད་ཡོད་མ་རེད་ཟེར་བཟོ་འདྲ་ཅིག་གི་གོ་བསྡད་ཀྱི་འདུག་ག། སྤྱིར་བཏང་ང་རང་ཚོས་སྟོང་པ་ཉིད་ཟེར་ཡག་གི་ཐ་སྙད་ཅིག་གོ། དོན་དག་དེ་མ་ཤེས་པ་བྱས། ཨ་ནི་སྤྱིར་བཏང་ཕལ་སྐད་རུ་སྐད་ཤེས་ཟེར་ནས་ཨོ་ད་གས་མ་གས་མ་སྟོང་པ་ཉིད་རེད་སྟོང་པ་ཉིད་རེད་ཟེར་མི་རེད་བཤད་ཀྱི་འདུག་ག། ཨོ་ད་དེ་གོ་ལོག་ཆེན་པོ་ཞིག་རེད། དངོས་གནས་བསམ་བློ་བཏང་པ་ཡིན་ན་ད། སྟོང་པ་ཉིད་ཟེར་སྟོང་པ་རེད་ཟེར་ལབ་དུས་ཙ་ནས་ཡོད་རེད་ཟེར་ཡ་ཅིག་ཧ་ལམ་གོ་ཡོང་གི་ཡོད་རེད། ག་རེ་ཟེར་ལབ་ན། སྟོང་པ་རེད་ཟེར་ཡ་དེ་རང་བཞིན་གྱིས་སྟོང་པ་རེད་ཟེར་གྱི་ཡོད་རེད། རང་བཞིན་གྱིས་སྟོང་པ་ཟེར་ལབ་དུས་གཅིག་སྟོང་རྒྱུ་ཅིག་ཡོད་ནས་སྟོང་པ་རེད་ཟེར་གྱི་ཡོད་རེད་མ་གཏོགས་སྟོང་རྒྱུ་མེད་པ་ཞིག་ལ་སྟོང་པ་ཉིད་སྟོང་པ་ཟེར་གྱི་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་སྟོང་པ་རེད་ཟེར་དུས་ཙ་ནས་ཡོད་རེད་ཟེར་ཡ་ཅིག་དོན་གྱིས་གོ་དགོས་ཀྱི་ཡོད་རེད། དོན་གྱིས་ཟེར་བ་རེད་ད། དོན་དག་དེ་འདྲ་ཞིག་གི་ད་གོ་བ་ཞིག་སླེབས་དགོས་ཀྱི་ཡོད་རེད། ཡིན་ནའི་ད་ང་རང་ཚོ་ད་ཨ་ཅང་ཅང་དེ་ད་གང་ལྟར་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཆེན་པོ་ཡོད་དེ་ངེད་ཚོས་དཔྱད་པ་བྱས་ནས་ཡོང་དུས་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་བའི་སྟོང་པ་ཉིད་ལབ་པ་ཡིན་ན་རང་བཞིན་གྱིས་གྲུབ་པ་མེད་ན་ཁོ་རང་གི་རང་བཞིན་མེད་པ་རེད། ཁོ་རང་གི་ངོ་བོ་མེད་པ་རེད། རང་གི་ངོ་བོ་འཛིན་མཁན་གྱི་ཆོས་མེད་པ་རེད། དེ་མེད་ན་ཆོས་དེ་དང་དེ་ཟེར་ཡག་བཞག་ཡག་མེད་པ་ཆགས་པ་རེད། དེ་མེད་ན་རྒྱུ་ཡོད་མ་རེད། འབྲས་བུ་ཡོད་མ་རེད། དེ་མེད་ན་སྡུག་བདེན་ཡོད་མ་རེད། ཀུན་འབྱུང་ཡོད་མ་རེད། དེ་མེད་ན་སྡུག་ཀུན་ཉེ་བར་ཞི་བའི་ཞི་བྱེད་ཀྱི་ཐབས་ཆོས་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། ཆོས་དེ་རྒྱུད་ལྡན་གྱི་གང་ཟག་ཡོང་འཕགས་པའི་དགེ་འདུན་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། ཆོས་དཀོན་མཆོག་རྒྱུད་ལྡན་གྱི་འཕགས་པའི་གང་ཟག་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། སངས་རྒྱས་ཡོང་ཤེས་ཀྱི་མ་རེད་ཟེར་ནས་ཨ་འདུག་བཤད་ཀྱི་ཡོད་རེད། བྱས་ཙང་ཀ་ཆོས་ཐམས་ཅད་ལ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ནས་ངོ་བོ་རང་མེད་བསྡད་པ་ཡིན་པ་ཡིན་ན། ཨེ་ནི། རྒྱུ་ཡོང་ཤེས་ཀྱི་མ་རེད། ངོ་བོ་ཡོང་ཤེས་ཀྱི་མ་རེད། འབྲས་བུ་ཡོང་ཤེས་ཀྱི་མ་རེད། ཨེ་ནི་དེ་མེད་ན་ང་རང་ཚོས་དངོས་སུ་ད་མཐོང་བསྡད་ཡག་གི་རྒྱུ་བཟང་ངན་ལ་བརྟེན་ནས་འབྲས་བུ་བཟང་ངན་ཡོང་བསྡད་ཡག་ང་ཚོ་དངོས་སུ་ཡོང་བསྡད་ཡག་དུ་ད་དེ་ཐམས་ཅད་རོགས་ལ་སྐུར་བ་བཏབ་པ་རེད། དེ་འདྲ་ཡིན་དུས་དེ་ཆད་ལྟ་རེད། དེ་ཆད་སྟོང་རེད་ཟེར་ནས་འོ་ད་འདུག་ཟེར་ནས་སྐྱོན་བརྗོད་བྱས་ཡོང་གི་ཡོད་རེད། ད་ཨ་འདྲ་དེའི་རིགས་བཤད་རེད་དེ་རེད། ད་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ལན་ག་རེ་བསྐྱོན་པ་རེད་ཟེར་ལབ་ན། དེ་ལ་བཤད་པ་ཁྱོད་ཉིད་ཀྱིས། དེ་ལ་བཤད་པ་ཁྱོད་ཉིད་ཀྱིས། དེ་ལ་བཤད་པ་ཁྱོད་ཀྱིས་ནི། སྟོང་ཉིད་དགོས་དང་སྟོང་ཉིད་དང་། སྟོང་ཉིད་དོན་ནི་མ་རྟོགས་པས། དེ་ཕྱིར་དེ་ལྟར་གནོད་པ་ཡིན། ཁྱོད་རང་གིས་ད་ཕྱི་རོལ་པ་ཨ་ཅང་ཅང་། རང་སྡེ། དངོས་སྨྲ་བ། ད་ཚུན་ཆད་ཟེར་བ་རེད། དེ་གི་ཨེ་ནི་སྟོང་པ་ཉིད་ལ་ཡ་ཕ་གིའི་སྐྱོན་བརྗོད་བྱས་ནས། སྟོང་ཉིད་འཐད་ཀྱི་མ་རེད་ཟེར་ནས་སྐྱོན་བརྗོད་བྱེད་དེ་གོང་དུ་བཤད་མ་ཐག་པའི་སྐྱོན་བརྗོད་དེ་ཡི་དེ་ཡོང་ཡག་དེ་ཁྱོད་རང་གིས་སྟོང་པ་ཉིད་ཀྱི་གནད་དོན་ཡག་པོ་ཅིག་མ་ཤེས་པའི་རྟགས་རེད། ད་ངས་ལ། སྟོང་ཉིད་དགོས་དང་སྟོང་ཉིད་དང་། སྟོང་ཉིད་དོན་ནི་མ་རྟོགས་པས། དེ་ཕྱིར་དེ་ལྟར་གནོད་པ་ཡིན། ད་འདི་གི་སྟོང་ཉིད་དགོས་དང་ཟེར་ནས། སྟོང་པ་ཉིད་ཟེར་ཡག་དེ་ཤེས་དགོས་ཡག་གི་དགོས་པ་རྒྱུ་མཚན་གནད་འགག་ག་རེ་ཡོད་པ་དེ་ཁྱོད་རང་གིས་མ་ཤེས་པ་བྱས། དེ་ནས་སྟོང་པ་ཉིད་ཀྱི་ངོ་བོ་བྱས། དེ་ནས་སྟོང་པ་ཉིད་ཀྱི་དོན་བྱས། དེ་ཡི་དེ་ཨ་ནི་ཁྱོད་རང་གིས་མ་ཤེས་པའི་དབང་གིས། ཨ་ནི་སྐྱོན་བརྗོད་དེ་ཡི་དེ་ད་མདོ་དོན་སྙིང་པོ་སྟོང་པ་ཉིད་ཀྱི་གོ་བ་ཡག་པོ་ཅིག་མ་ཆགས་པའི་སྟོང་པ་ཉིད་ཀྱི་དོན་ཡག་པོ་ཅིག་མ་ཤེས་པའི་རྐྱེན་གྱིས་ཨ་ནི་སྐྱོན་བརྗོད་དེ་ཡི་དེ་བྱུང་བ་རེད་དེ་གསུངས་པ་རེད། སྟོང་ཉིད་དོན་ནི་མ་རྟོགས་པས། དེ་ཕྱིར་དེ་ལྟར་གནོད་པ་ཡིན། ད་དེ། ད་དེ་ལ་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། ད་གིན་གོང་དུ་ཞུས་པ་ནང་བཞིན་རེད། བདེན་གཉིས་ཀྱི་རྣམ་གཞག་གི་གཞི་བྱས་ནས་ཨ་ནི་བདེན་བཞི་བཤད་དགོས་ཡ་ཡིན་དུས་ཙང་ནས་འོ་ད་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་ཚང་མ་ལོ་བདེན་པ་གཉིས་ལ་བརྟེན་ནས་གསུངས་པ་རེད། གང་དག་བདེན་པ་དེ་གཉིས་ཀྱི། རྣམ་དབྱེ་རྣམ་པར་མི་ཤེས་པ། དེ་དག་སངས་རྒྱས་བསྟན་པ་ནི། ཟབ་མོའི་དེ་ཉིད་རྣམ་མི་ཤེས། བདེན་པ་གཉིས་ཀྱི་རྣམ་གཞག་ཤེས་པའི་ཐོག་ནས་ཨེ་ནི་སངས་རྒྱས་ཀྱི་ཆོས་དེ་ཤེས་དགོས་པ་རེད་མ་གཏོགས་བདེན་པ་གཉིས་ཀྱི་རྣམ་གཞག་མ་ཤེས་པར་སངས་རྒྱས་ཀྱི་ཆོས་ཟབ་ཅིང་ཕྲ་བ་དེ་ཤེས་ཀྱི་མ་རེད། དེ་ཡང་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་བསྟན་མི་ནུས། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར། གསུངས་དེ་ཡང་འདི་གི་ཨེ་ནི། སྟོང་པ་ཉིད་ལབ་དུས་རང་བཞིན་གྱིས་སྟོང་པའི་དོན་རེད། རང་བཞིན་གྱིས་སྟོང་པའི་དོན་དེ་བརྟེན་ནས་བཏགས་པ་ཡིན་ཙང་རང་བཞིན་གྱིས་སྟོང་བ་རེད་ཟེར་གྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་བརྟེན་ནས་བཏགས་པའི་གཞི་གཅིག་ཡོད་པ་བྱས་བྱས། དེ་འདྲའི་གི་ཆོས་དེ་ཐ་སྙད་པའི་ཆོས་དེ་ཡིན་པ་རེད། དེ་འདྲ་འདྲ་བའི་ཐ་སྙད་པའི་ཆོས་ ཡོད་བསྡད་མཁན་ཅིག་གིས་ཡོད་བསྡད་མཁན་ཅིག་ཡོད་ལུགས་ཁོ་བརྟེན་ནས་བཏགས་པ་རེད། གཞན་ལ་བརྟེན་ནས་བྱུང་བ་རེད། རང་དབང་གིས་བྱུང་བ་མ་རེད། དེ་འདྲ་ཡིན་ཙང་རང་བཞིན་གྱིས་སྟོང་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར་དེ་གསུངས་ཡིན་པ་རེད། སྔོན་ལ་ཆོས་ཅན། ག་སོགས་རེད་ཕ་གི། ཕན་གནོད་དངོས་སུ་འདྲེན་མཁན་གྱི་ཆོས་ཅན་དེ་བདེ་མོ་བྱས་བཞག་ནས། དེ་འདྲའི་ཆོས་ཅན་དེ་གི་ཡིན་ལུགས་ལ་བརྟག་ཡོང་དུས། ཁོ། རང་དབང་གི་སྒོ་ནས་གྲུབ་བསྡད་པ་ཅིག་ཡོད་ན་རྙེད་དགོས་ཡ་ཅིག་ལ་ཁོ་རྙེད་རྒྱུ་མེད་པ། ཐ་མ་དེ་འོས་མེད་ཀྱི་མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་ད་འཇོག་ཐབས་མེད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས། ད་མིང་གི་དབང་གིས་ཡོད་པ་ཙམ་ཞིག་ཡིན་པ་ཡིན་དུས་རང་དབང་གིས་གྲུབ་པས་སྟོང་བ་རེད་ཟེར་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་གཏན་ལ་ཕབ་ཐུབ་ཀྱི་ཡོད་རེད། གཞི་ཁོ་རང་མེད་པ་ཅིག་ལ་རི་བོང་རྭ་འདྲ་བོ་རྩ་བ་ནས་མེད་པ་ཅིག་ལ་ཨེ་ནི་སྟོང་པ་ཉིད་ཀྱི་དོན་བཤད་ཐུབ་ཡ་མེད་པ་རེད། ཁོ་རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ཏེ་རང་བཞིན་མེད་པ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་རྟེན་འབྱུང་ཅིག་བཞག་དགོས་པ་རེད་མ་གཏོགས་གཞི་རྟེན་འབྱུང་མེད་མཁན་ཅིག་གིས་ཨེ་ནི། སྟོང་པ་ཉིད་ཀྱི་ལྟ་བ་བཞག་ཐུབ་ཡ། རང་བཞིན་སྟོང་པའི་སྟོང་ཉིད་བཤད་ཐུབ་ཡ་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས། དམ་པའི་དོན་ནི་རྟོགས་མི་ནུས། བསྟན་མི་ནུས། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་ནུས། དེ་ནི་རི་བོའི་དོན་དམ་བདེན་པ། རྟེན་འབྱུང་གི་དེ་ཁོ་ན་ཉིད་དཔྱིས་ཕྱིན་པ་ཞིག་མ་ཤེས་ན། བདེན་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། ཆགས་སྡང་མེད་པ་བཟོ། བདེན་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། བདེན་འཛིན་མེད་པ་བཟོ་མ་ཐུབ་ན་ཆགས་སྡང་མེད་པ་བཟོ་ཐུབ་ཀྱི་མ་རེད། ཆགས་སྡང་མེད་པ་བཟོ་མ་ཐུབ་ན་ཨེ་ནི། ག་སོགས་རེད་ཕ་གི་ཐར་པ་ཐོབ་ཐུབ་ཡ་ཡོང་གི་མ་རེད་ས་དེ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ད་སྟོང་པ་ཉིད་ཤེས་དགོས་ཀྱི་རེད། རེད་དེ་སྟོང་པ་ཉིད་ཟེར་ཡ་འདི་ལས་སླ་པོ་ཅི་ཡང་མ་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་ལ་བལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་བྱེད། སྟོང་པ་ཉིད་ཀྱི་དོན་དག་དེ་བསམ་བློ་དཔེ་ཞིབ་ཚགས་པོའི་ཐོག་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྣམ་དཔྱོད་ཕུལ་དུ་ཕྱིན་པའི་ཐོག་ནས་བསམ་བློ་བཏང་དགོས་ཡ་ཅིག་རེད་མ་གཏོགས། དེ་ཅིག་དད་པ་བྱས་ཅིག་ཨེ་ནི་མོས་སྒོམ་རུ་ཅིག་གི་ཐོག་ནས་ཡོང་ཐུབ་ཡ་ཅིག་མ་རེད་ཅེས་གསུང་གི་ཡོད་རེད། སྟོང་པ་ཉིད། ཨེ་ནི་དད་པ་རུ་ཅིག་གང་ནས་ཕྱིན་པ་ཡིན་ན། ཨོ་ཆོས་དེ་ཐམས་ཅད་ལོག་པས་ཨེ་ནི་རང་བཞིན་མེད་པ་རེད། ངོ་བོ་ཉིད་ཀྱིས་མེད་པ་རེད། ཡོད་མ་རེད་ཟེར་རུ་དེ་འདྲས་ཀྱི་གཟབ་གཟབ་ཅིག་གང་ལ་གཟབ་གཟབ་མ་བྱུང་ན་ཅིག་ཡང་ཆད་ལྟ་ལ་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ་རེད། ད་ཡང་ཐ་སྙད་ཚད་གྲུབ་རེད་ཡོད་རེད་ཟེར་ལབ་དུས་ཙང་ནས་སྣང་བ་ལིང་ལིང་དེ་རང་སོར་བཞག་ནས་འགོག་རྒྱུ་རང་བཞིན་ཞིག་འཚོལ་བ་ན་དེ་སྒྲིབ་བྲལ་ཨ་མ་ཡི་ཞལ་རས་དེ་ན་ལང་ལང་ལིང་ལིང་དེ་ཡོད་མཁན་མི་འདུག་གནད་འགག་མ་བུད་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་གྲོད་ཐོག་འདུག་གོ་གསུང་བ་ནང་བཞིན་ལས་ཡང་རྟག་མཐའ་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་ལ་བལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཕུང་བར་བྱེད། ཅི་ལྟར་སྦྲུལ་ལ་ཉེས་བཟུང་ཉེས་དང་། རིག་སྔགས་ཉེས་པར་གྲུབ་པ་བཞིན། དེ་བཞིན་གཞན་པས་ཆོས་འདི་ཡི། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། ཐུབ་པའི་ཐུགས་ནི་ཆོས་ལྡན་ལས། རབ་ཏུ་ལོག་པར་གྱུར་པ་ཡིན། ཅེས་ནས། ད་དེ་ནས་སྐྱོན་དུ་ཐལ་བར་འགྱུར་བ་ནི། སྟོང་ལ་འཐད་པ་མ་ཡིན་པས། ཁྱོད་ནི་སྟོང་ཉིད་སྤོང་བྱེད་པ། གང་དེ་ང་ལ་མི་འཐད་དོ། གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་། དེ་ལ་ཐམས་ཅད་རུང་མི་འགྱུར། ཁྱོད་ནི་རང་གི་སྐྱོན་རྣམས་ནི། ང་ལ་ཡོངས་སུ་སྒྱུར་བྱེད་པ། རྟ་ལ་མངོན་པར་ཞོན་བཞིན་དུ། རྟ་ཉིད་བརྗེད་པར་གྱུར་པ་བཞིན། ད་དེ་འདྲའི་བྱ་ཆོག་མི་འགྲོ། ད་འདི་གི་སྙིང་པོ་འདི། དངོས་སྨྲ་བས་གང་ལྟར་ཆོས་ཐམས་ཅད་ཐ་སྙད་དུ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ་ཟེར་ཡག་གི་རྣམ་གཞག་འདི་བློ་ལ་མ་ཆུད་པར་བྱས་བྱས་སྐྱོན་བརྗོད་བྱེད་མཁན་འདི་གིས་གང་ལྟར་སྟོང་པ་ཉིད་ཀྱི་དོན་རྟེན་འབྱུང་ཕྲ་མོའི་གོ་བ་འདི་ཨེ་ནི་མ་ཤེས་པ་བྱས་བྱས་དེའི་དབང་གིས་སྐྱོན་འདི་བྱུང་བ་རེད་ཟེར་གསུང་གི་ཡོད་རེད། འོ་ད་འདིར་བཞག།